Idli. कौन है? इडली। हमारा सील लगा है इसमें, thank you. ಕಡೆ ಹೋಗಿದ್ರೆ ಮಾತ್ರ ನೀವು ಚಾರ್ಜಸ್ ಪೇ ಮಾಡಬೇಕಾಗುತ್ತೆ, ಇಲ್ಲ ಅಂದ್ರೆ ಮಿಕ್ಕಿದ್ದೆಲ್ಲ ಫ್ರೀನೇ ಸರ್ವಿಸ್ ಇದೆ ಮೇಡಮ್. ನಾನು ಫ್ರೀಯಾಗಿ ಮಾಡ್ಕೊಡ್ತೀನಿ. བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དཔལ་ལྡན་ཚོགས། མ་པ་ཅི་ཀང་ཀང་ཚོགས། སེམས་ཚེ་བདེ་བ་ཐོབ་པ། ཨོ་ཡ། ད་ནི་མ་ཞོགས་ཀའི་སྔ་པོ་སྔ་པོ་ལ་ཨིད་ལི་བོན་ཌ་ཅིག་ཉོ་འགྲོ་དེ། ད་གཞིས་ཆགས་སླེབས་ཞོགས་ལ་ཨིད་ལི་བོན་ཌ་དེ་ཡིན་གཅིག་མིན་གཅིག་ཟ་དགོས་པ་རེད། ཅེ་ཅེ། དོར་བེད་ན། དེ་སྐྱེ་དམན་དེ་རྟག་པར་ཞིག་དེ་ཨིད་ལི་བོན་ཌ་བཙོང་ཡོང་གི་རེད། དེ་དེ་རེད། ཁོང་ཚོ་ཡུལ་ཁུལ་གྱི་སྤྱི་ཁང་དེ་འདུག་བ། གཞིས་ཆགས་སྤྱི་ཁང་། འདི་ཁོང་ཚོའི་གི་དཀྱིལ་ཆགས་དེ་རེད། དེ་ད་བོན་ཌ་བཙོང་མཁན་ཨིད་ལི་ཨ་མ་ལགས་དེ་རེད། कितने मिलते हैं? इतना 20 रुपए का। ये 20 का है? 20 का। तीन देना। इडली? फिर इडली 40 का देना। इडली। कौन है? और एक बार। इडली। हाँ, बढ़िया। सभी जगह से देख रहा है आपको। आपका इडली इतना मशहूर है। हाँ। मेरे जो वो देखने वाले हैं ना। अच्छा है भैया। हाँ। कब आया? हम आके एक हफ्ता हो गया। एक हफ्ता हो गया। अच्छा है पूरा। हाँ। ད་དེ་ཨིད་ལི་འདི་ཞིམ་པོ་རེད། ས་གནས་ཀྱི་བཟོ་རྒྱུ་རེད་བ། ཅཊ་ནི་ད་དེ་ཚང་མ་དཔེ་ཁར་པོ་རེད། साका है, बोंडा। ठीक है, ठीक है। 40 का डाल देना। हाँ, अभी 20 का डालो। नहीं, नहीं। इडली कितने का डाल दिया? 40 का। 40 का? हाँ। बोंडा? बोंडा 40 का। और 20 का डाल दो। फिर 100 हो गया ना? हाँ। इसके बाद कहाँ जाना है? इसके बाद कहाँ जाना है? दो कैंप। दो कैंप में? अच्छा। दो कैंप, तीन कैंप, इधर गंदलिंग, खत्म। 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 अच्छा, कितने बजे में खत्म हो जाता है? अभी 12, 10, अब 11। 11 गंटे। खरपो, खरपो। तो सुबह कितने बजे आता है यहाँ? सुबह 7 बजे को। 7 बजे? अच्छा, अच्छा। 1 घंटा बैठते हैं ना? 1 घंटा नहीं, 2 घंटा बैठते। 2 घंटे बैठते हैं? 2 घंटा, 3 घंटा बैठते। ठीक, ठीक, ठीक। व्यापार है ना भैया, बेचने हैं। करना ही पड़ेगा, हाँ, जरूर, जरूर। ठीक है। सांभर। ये चटनी है ना? अच्छा। अच्छा। बहुत अच्छा। बढ़िया है ना? लो जी। थोड़ा उठते हैं। हाँ, क्यों नहीं, क्यों नहीं। Thank you. उठो। ཡ། བོན་ཌ་ཆོ་ག་བི་ཇོང་འདྲ་ཆོ་ག་ཕེ་ཤུ། ཨིད་ལི་ཨིད་ལི། ཨོ་སྟེག་ས་ད་ད་གཉིས་སུ་ལྷག་མ་སོང་། ཨ་ཡ་རེ་ཡ་རེ། བོན་ཌ་ཨིད་ལི་ཨ་མ་དེ་ཞིམ་པོ་རེད་ད། ཨ་མ། ཞིམ་པ་དེ་གྲང་དེ་བཙོང་མཁན་ཅིག་ཡོད་ཡ། འོ་དེ། ཨ་མ་དེ་སྐད་རྒྱག་སྟངས་ཁོ་རང་ཅིག་འདུག་ཨོ་གྲོ་ཡི་ཏོག་ཙམ་ཀ་རེ་རེད་ད། ང་ཚོ་དེ་ལ་ར་ཕལ་ཆེར་ཆུ་ཚོད་7པ་ནས་སླེབས། 7པ་ནས་སྐད་རྒྱག་འགོ་བཙུགས་ར། 7:30 བར་དུ། ང་ཚོ་ང་དེ་སྟོང་པ་འགྲོ་ཞིག་ང་ཅིག་ཉོས་ཚར་ཡིན་ཟེར་ར། ཟེར། ཁྱོད་རང་7:30ཟིན་འགྲོ་ད། ཨ་ནི་འོ་དེ་བཞིན། དེ་ཅཊ་ནི་དེ། ཅཊ་ནི་ཨི་ཀ་མང་པོ་དེ། ཉོ་ནང་གོ། ག་ཚོད་ཉོས་པའི་དེ། སྒོམ་རྒྱག་ཉོ། འདི་སྒོར་མོ་40ཡི་འདི་བྱས་ལ། འདི་སམ་བར་དེ། ཨེ་འདྲ་དྲག་ཤོས་ཨེ་འདྲ་ནང་ཅིག་དེ་སྒོར་མོ་འདི་ཤ་60ཡི་ཉོས་པ། དེ་སེ། སམ་བར། འོ་ང་ཆེ་ན་འོ་ང་ཆེ་ན། ཨ་ཧ་ཧ། ཨ་མ་པེ་ཏ་ཤུ། བྲེག་ཕ་སི་ཊི་རེ་ཌི་རེད་ད་ར། ཡིན་ནའི་ཚང་མ་ཟ་མ་རེད་ད། དེ་བྲེག་ཕ་སི་ཊི་ང་ཚོ་དེ། ཞོགས་ཀས་ཅ་ན། ཨ་ལེ། ཧོཊ་ཀེག་གང་ག་གོང་ད་ག་རེ་ཆོས་ཆོས་འདུག་དེ། ལགས་སོ། དེ་ནང་གོ་ཚང་མ། ཁོ་བོའི་བརྙན་ཐུང་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་གཟུགས་བཟང་པོ་འཇུ་ལེ་ཞུ་ཡ་ཡིན། དེ་རིང་ང་བྱས་བསྟན་འཛིན་ཅན་བསྟན་འཛིན་གྱི་སྤུན་མཆེད་ཞེས་འོང་དུ་ཁ་ཤས་ཅིག་ནང་གི་ཅ་ལག་དང་འབྲེལ་བ་ཡོད་པའི་ཁ་ཤས་ཞིབ་རྒྱག་ག་སླེབས་ཡོད། ཀུ་ཤ་ན་ག་ལ། རྣམ་པ་ཚོ་ལ་སྟོན་གྱི་འདུག་ཞུས་ཆོག་ཨོ་ད་དེ་ཀུ་ཤ་ན་གར་རྒྱལ་ས་སླེབས་བསྡད་ཡོད། ཨ་ནི་བསྟན་འཛིན་ཡོད་རེད། བསྟན་འཛིན་འོ་མ་མེ་ཏོག་ཡོད་རེད། མེ་ཏོག་བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོ་འདི་གའི་དེ་ལ་ཁ་ཆག་ལེན་ཟིན་ན། ནང་གི་ཆུ་འཐེན་ཡག་གི་ན་འཕྲུལ་འཁོར་འབྱོར་བ་དེ་ཏིས་འཕྲོ་བརླག་འགྲོ་འདུག་ཨ་ནི་ཁོ་ལ་ཡང་དུས་ཚོད་ལོ་གཅིག་གི་དུས་ཚོད་འགྲོ་སྤྲད་འདུག་ཨ། དེ་ནང་ལོགས་ལ་བཟོ་ཐུབ་ན། ཨ་ནི་ཁོ་རང་ཚོ་ནས་དངུལ་ལེན་གྱི་མི་འདུག་ཨ། འོ་དེ་འདྲ་གྱི་བཟོ་ག་ཚོ་སླེབས་བསྡད་ཡོད། དེ་སྔོན་མ་ཉོ་ས་དེ་ཁོ་རང་ཁྲིད་རེད་འདུག་ཨ། སྔོན་མ། ཨ་ནི་བཟོ་ས་དེ་ཁོ་རང་ཁྲིད་རེད་འདུག་ཁྱེར་སླེབས་པ་རེད། दीदी, अभी आप इधर जाएगा ऐसा, ये मेन रोड जाएगा, यहाँ पे एक HDFC है, ये एक्सिस बैंक है, मालूम है? एक्सिस बैंक, हाँ। अभी जाएगा तो राइट साइड में एक्सिस बैंक आएगा, वो रोड में ऐसे जाओ, इधर अभी जाने में right side axis आएगा, ऐसा जाने में इसका पीछे में एक बिल्डिंग है, यहाँ पे एक रास्ता जाता है, यहाँ पे साइकिल का दुकान है, ये बिल्डिंग का नीचे में अंडरग्राउंड में एक दुकान है। ཨ་ལེ་ད་ག་ཚོད་དེ་བཟོ་ས་དེ་ཕ་གི་ལོགས་ཀ་ཞིག་འདུག་वहाँ पे बताओ जाके, ठीक है? འོ་དེ་ལ་སྐད་ཆ་དྲིས། ཨ་ནི་हमारा कार्ड देते हैं, बात करो, फोन लगाओ। आप उसको इन्फॉर्म कर दो, हम आ रहे हैं बोल के। नहीं, वो सर्विस सेंटर है, आपको कुछ नहीं पूछेगा, कंपनी का काम ही वही है ना। Okay, okay. हो सके तो नया मिलने से अच्छा है ना। सर्कल से वन वे जाना है कि उसका सर्कल से नहीं जाना। One way circle में नहीं जाना, उसका पहले एक्सिस बैंक आएगा, आपको मालूम पड़ जाएगा। मतलब वो अभी मंदिर है ना, मंदिर आने से पहले ये मंदिर आने से पहले राइट साइड रास्ता ना। ओके। सर्कल में नहीं जाना है। ओके। दुकान का नाम क्या बोला? वो वीगार्ड का बोर्ड लगा है। अच्छा, ठीक है। वीगार्ड का सर्विस है। ཝི་གྷོཌ་གི་ལས་རྟགས་བྲིས་ཡོད་རེད་ས། ཡ་ད་ཡང་གཞན་པ་ཅིག་ལ་འགྲོ་ཟེར་སོང་། ད་ཁོང་ཚོས་ཀྱི་ཨེག་སིས་དངུལ་ཁང་གི་ཉེ་འགྲམ་འདི་ལ་ཡ་ཝི་གྷོཌ་ཁོང་ཚོས་ཀྱི་བཟོ་གྲྭ་འདིར་དོ་ཝི་གྷོཌ་གསུངས་འདུག་ད། འོ་འདིར་བཞག་ལས་དེ་ག་རེ་འདིར་བྲིས་དོ་ཡ། འོ་འདི་ནས་མ་བཏང་སོང་། ད་འདི་ནས་ཐག་ཆོད་དགོས་ས་ག་ན། ཁོ་བཟོ་དགོས་ཀྱི་འདུག་ཡང་བཞག་དགོས་ཀྱི་འདུག་དེ་མ་ཡོང་། ད་ཅི་ནང་འཛུལ་ཤག་ಮಾಡಿದೆ ಹಾಗೆ ವಾಪಸ್ ಕೊಡಲ್ಲ. ད་ཁོ་རང་ཚོ་ས་གནས་སྐད་རྒྱབ་ནས་དེ་མ་རེད། ಒಂದ್ ನಿಮಿಷ ಕೊಡ್ತೀನಿ. སྐད་མཁས་པ་གཉིས་འཛོམས་ལ་རེད་ལ། ཀ་ན་ཌ་མ་རེད་ཡ། ನಾಳೆ ಹಾಗಿದ್ರೆ ನಾಳೆ ಬೇಕು. ད་དེ་བཟོ་མཁན་དེ་གང་སྦེང་ལོར་འགྲོ་འདུག་ཟེར། དེ་བཟོ་མཁན་གཉིས་ཡོད་ལ་ཟེར། གཉིས་སྦེང་ལོར་ལ་འགྲོ་རེད་ལ་ཟེར། ཁོ་ཚོ་རྩོམ་འགྲོ་ཁ་ལ་དེ་མི་ཊིང་འགྲོ་བྱེད་ཟེར། ཨ་ནི་གཅིག་རང་ཡང་དེ་ལ་མ་འགྲིག་གི་རེད་འགྲོ་སོ་ཟེར། ད་དེ་རིང་བཟོ་ཡ་མ་ར། གསུམ་ཡོད་ཟེར། མེད་ལ་ཟེར། དེ་རིང་བཟོ་ཐུབ་ཡ་མེད་ཟེར། མི་མེད་ལ་ཟེར། འཕྲུལ་ཆས་དེ་བཞག་ཡ་རེད། འཕྲུལ་ཆས་དེ་བཞག་ཡ་རང་སང་ཉིན་ཞོགས་ཀས་ཁོ་སླེབས་ར། མ་འགྲིག་གི་རེད་འགྲོ་མཁན་དེ་སང་ཉིན་སླེབས་ཡོད་ཟེར། ཞོགས་ཀས་ལས་ཀ་ལ། ཁོ་ཡི་ལྟ་བྱས་ན་བཟོ་ཐུབ་ན། སང་ཉིན་རང་སྤྲད་འོ་ཟེར། སང་ཉིན་དགོང་དག་ཨ་ལེ་ལེ། ཁོ་ཡི་ལྟ་བཟོ་མ་ཐུབ་ན་ཨ་ནི་གཟའ་ཟླ་བ་ཟེར། གཟའ་སྤེན་པ་གཟའ་ཟླ་བ་ལ་མ་ཤི་ར་ཡིན་མ་རེད། མོ་རང་ཁོང་ཚོ་ལས་བྱེད་ཡོད་ཤག་ལས་ཁུངས་འདི་འདྲ་ཞིག་འདུག་ཆུང་ཆུང་ཅིག་ཐབ་ཆུང་ཆུང་མེ་ཚ་པོ་འབར་མཁན་ཡིན་ས་རེད། ཅ་ལག་ད་གིན་ཕ་གི་ནས་ཉོས་ར། ཕ་གི་ནས་ཉོས་དུས་སུ་མ་ཉོས་ར། ཁོང་ཚོའི་ག་ཅིག་གི་ད་བཟོས་ས་འགྲོ་བརྗོད་ར། འོ་དེ་དེ་ལ་བཟོས་ས་འགྲོ་བརྗོད་ར། གལ་སྲིད་པ་ར་ཁྱི་མ་འཕྲོ་བརླག་འགྲོ་ཡིན་ན། དུས་ཚོད་སྤྲད་ཡོད་ར། འོ་དེ་བར་དུ་ཁོང་ཚོས་གི་ད་ཁོ་རང་ཚོ་ཁས་ལེན་བྱས་ལོ་གཅིག་གི་ནང་འཕྲོ་བརླག་འགྲོ་གི་མ་རེད་ལབ་ན། ད་པ་ར་གལ་སྲིད་འཕྲོ་བརླག་འགྲོ་ན་དེ་ལ་བཟོས་ས་རེད། འདི་བཟོ་གྲྭ་འདི་ཡི་གི་རིགས་དང་། ཁ་བྱང་འདིར་བ། བཟོ་གྲྭ་ཝི་གྷོཌ་ལབ་ཡ་ཅིག་ར། འོ་འདི་ག་ཅིག་ན་དེ་ལ་རེད། ཨ་ལེ། དེ་མ་བཟོ་གྲྭ་དེ་མ་ཡིན་པ་ཡིན་ན་གཞན་པ་འགྲོ་གི་ཡོད་ར། གཞན་པ་འགྲོ་ར། ང་ཚོའི་དེ་ནི་འཕྲུལ་ཆས་དེ་དེ་ར། ཝི་གྷོཌ་བཟོ་གྲྭ་ནས་ཚུད་ཀྱི་ར། མོ་ཊ་དེ་ར། དེ་ལས་དེ་འདྲ་མི་འདྲ་བཟོས་ས་འདུག་དེ་ཝི་གྷོཌ་ག་ཅིག་དེ་འདུག་དེ་འདུག་ཝ་ཊར་ཧི་ཊར་ཕེན། འདུག་ཨིན་ཝར་ཊར་དང་བེ་ཊི་རི་སོ་ལར་ག་རེ་འཕྲོ་བརླག་འགྲོ་ན་ཀམ་པ་ནི་དེ་ག་ཅིག་ཡང་འདི་པ་ལ་གཞིས་ཆགས་ཁག་ལ་བཞུགས་མཁན་ཚོ་འདི་པ་ལ་ཕྱག་ལས་གནང་ཡག་གི་འབྲེལ་བ་ཡོད་ནི་ཡིན་པ་ཡིན་ན། ཁོ་རང་ཚོ་ལས་ཀ་བྱེད་ཀྱི་དུས་ཡུན་འདིར་བཞག་ཆུ་ཚོད་9་ཕྱེད་ཀ་ནས་སྒོ་ཕྱེ་གི་འདུག་ཆུ་ཚོད་6་པ་དགོང་དྲོ་ཆུ་ཚོད་6་པ་ཏག་ཏག་སྒོ་རྒྱབ་ཀྱི་འདུག་དེ་གཟའ་ཉི་མ་ལ་གུང་སེང་རེད་ཤག་ཁ་པར་ཨང་གྲངས་བཅས་པ་ཆ་ཚང་ཕ་གི་འདུག་ཞུ་ཡིན་འདུག་ಕಡೆ ಹೋಗಿದ್ರೆ ಮಾತ್ರ ನೀವು ಚಾರ್ಜಸ್ ಪೇ ಮಾಡ್ಬೇಕಾಗುತ್ತೆ, ಇಲ್ಲಾಂದ್ರೆ ಮಿಕ್ಕಿದ್ದೆಲ್ಲ ಫ್ರೀನೇ ಸರ್ವಿಸ್ ಇದೆ ಮೇಡಮ್. ನಾನು ಫ್ರೀಯಾಗಿ ಮಾಡ್ಕೊಡ್ತೀನಿ. ಇವಾಗ್ಲೂ ಅಷ್ಟೇ ಫ್ರೀ ಸರ್ವಿಸೇ ಇದೆ. Next time, okay. ಕಾಲ್ ಮಾಡ್ತೀನಿ. ನಾನು ವಾಪಸ್ ಬಂದ ಮೇಲೆ ಇದು ಫೋನ್ ಮಾಡ್ತೀನಲ್ಲ. ಇದು office number. Phone ಮಾಡಿಲ್ಲ ಇದು. ಇದಕ್ಕೆ ಮಾಡಿ, ಇದಕ್ಕೆ ಮಾಡಿ, ನಾನೇ ಇರ್ತೀನಿ, ನಾನೇ ರಿಸೀವ್ ಮಾಡ್ಕೊಡ್ತೀನಿ. Thank you. ཡ་ད་དེ་སྐུ་ཞབས་ལ་ཡ་མ་ལག་ཤི་མི་ཟེར་མཁན་གྱི་ཚོང་ཁང་ཞིག་འདུག་འོ་དེ་ལས་ཅ་དངོས་རིགས་ཟིན་ཏེ་ཡག་པོ་ཡོད་རེད་ཟེར་འདུག་འདི་ཐོག་ནས་ཞུ་བ་ཡིན་ན་སི་ཊིལ་གྱི་རིགས་སྐྱོ་བ་ཡོད་ར། དེ་བསྟན་འཛིན་དེ་ད་ག་སླེབས་བསྡད་རེད། नमस्कार। དེ་རེད། དེ་ག་རེ་རེད། དེ་རེད་དོ་ཡ། དེབ་ཆུང་ཚོང་ཁང་རེད་དོ། དེབ་ཆུང་ཚོང་ཁང་དེ་ཡིན་ད་ཧ་མ་སྟ་དེ་ཅ་ལག་ཡག་པོ། ཨ་ལ་འོག་ལ་དེ་ཡིན་དེབ་ཆུང་ཚོང་ཁང་ཆེ། སྒང་ལ་དེ་ཅ་དངོས་རིགས་ཚོང་ར། ཨ་ལེ་ལེ་ལེ། དེ་ལ་ཡང་སྣ་འཛོམས་རེ་རག་རེད་དེ་ཟེར་འདུག་དེ་ནས་ཡང་ཐོག་ལ་ཡར་འགྲོ་དུས། ཤེས་ནི་འོག་ཐོག་དེ་ཐབས་ཇུས་ཚོང་ཁང་འགྲོ་བྱས་རོ། ཨ་ནི་སྒང་ཐོག་དེ་ད་འདི་ཤ་ལྟོ་བའི་བཙོང་ས་འདུག་བའི་བའི། ཡ། བའི་བའི། ད་ཕ་ཕྱོགས་དེ་ལ་དབུགས་ལྡིར་རིགས་སུ་གྱུར་བ་ཡིན་ན་ལྟོ་བའི་བཙོང་ས་འདུག་ག་དེ། སི་ཊེན་ལེ་སི་ཊིལ་འདི་འདྲའི་འདུག་སྟེ། ཧ་མ་སི་ཊེན་ལེ་ད་སི་ཊེན་དེ་ཚང་མ་འདི་ཆེན་པོ་འདུག་ཟངས་ཀྱི་ཀོ་བི་ཡོད་དེ་ཤི་སྟེ། རྒྱབ་ལོགས་ལ་ནང་ལོགས་ལ་ད་སི་ཊེན་ལེ་སི་ཊིལ། ཕྱི་ལོགས་ཟངས་ཀྱི་བཏུམ་བྱས་འདུག་ཨ་ལས་འདི་འདིར་ཤ། མོག་ཟ། མོག་ཟ་འདྲ་འདྲ་ཞིག་འདུག 5400 500 ཟེར་ཞིག 500 500 ཟེར། དེ་མོག་ཟ་ཆུང་ཆུང་འདུག་སྟེ། པའོ་ཙི་ཟེར་ས་རེད་ད་འདི་རང་པའོ་ཙི་ཟེར་ས། པའོ་ཙི་རེད། ཧེ་ཧེ་དེ་ཏོ། དེ་གཅིག་ཉོ་བསམ་སོང་བ་དེ། དེ་ཡང་ཤོང་ཆེན་པོ་འདུག་ད་ཆེ་དྲགས་ཤིང་དེ། ཤིང་མདོག་ཚོ་ད་དེ་རྫིག་པོ་འདུག་བ། དེ་གཉིས་དེ་གཉིས་འཛོམས་ཏེ། དེ་གཉིས་ནས་དེ་གཉིས་ནས་ཡག་ས་ད་ཡིན་ཏེ། གཉིས་དེ་མོ། ཡང་ན་གཅིག་ཉོས་ཡང་ན་གཉིས་ཉོས། ད་དེ་སྐད་ཆ་དྲིས་ཤིག་དེ། ནང་ལ་སྐད་ཆ་དྲིས་ཏེ་བཞག་དབུགས་ལྡིར་འདི་འདྲ་སྙིང་རྗེ་པོ་འདི་ཆུང་ཆུང་འདི་འདྲ། དེ་མི་གསུམ་ཏག་ཏག་ཞིག་ཟེར་བ། དེ་གཉིས་མི་གཉིས་གཉིས་ཏག་ཏག་བཤད་དེ། ཆུང་ཆུང་ཞིག་སྙིང་རྗེ་པོ་དེ། དེ་ཧོ་ཀིན་སི་གི་རེད་བ། དེ་ལ་དེ་རེད། གཙང་མ་ཐག་ཡ་རེད་ས་དེ། འདི་གཉིས་འདུག་དེ། ཐོག་ས་གསུམ་པ་བྱས་འདུག་ཁོ་ཚོ་ཐོག་ས་གསུམ་འདུག་ཐོག་ས་འོག་ཐོག་དེ་ཐེབས་ཆེ་ཚོང་ཁང་དང་། འོ་དེ་འདྲ་ཤག་དཀྱིལ་མ་འདི་ནི་དེ་རེད་ཤག་ད་དབུགས་ལྡིར་དེ་འདྲ་དང་སླ་ང་དེ་འདྲ་བཙོང་འདུག་ཨ་ནི་ཐོག་ས་གསུམ་པ་དེ་ག་རེ་འདུག་ཟེར་ན། ཐུར་མ་དང་ཧ་ཡང་རིགས་སུ་གྱུར་པ་ཚང་མ། ད་དེ་བཙོང་འདུག་ཐབ་ཚང་གི་མཁོ་ཆས་ཆ་ཚང་དེ་བ་འདུག་གཟིགས་རོགས་གནང་། ཇ་ཚགས་ཤིག་ད་དེ་ཚང་མ། ཇ་ཚགས་རིགས་འདྲ་མི་འདྲ་འདུག་བཟོ་ལྟ་སྣ་མིན་སྣ་ཚོགས། དེ་ཡང་ར་དེ། དེ་བ་འདུག་གྲོ་ཞིབ་བླུགས་ས་ད། སྨན་སྣ་བླུགས་ས། བླུགས་སྣོད་འདྲ་མིན་སྣ་ཚོགས་འདུག་ད་དེ་ཕོར་པ་ཆུང་ཆུང་རིགས་སུ་གྱུར་བ་དང་སྡེར་མ་རིགས་སུ་གྱུར་བ། འདི་ནང་བཞིན་གྱི་དེའི་ཚང་མ་སི་ཊིལ་རྒྱུ་ཆ་རེད་ད། ཨ་ནི་སྨན་སྣ་རིགས་སུ་གྱུར་བླུགས་ས། ཡག་པོ་འདུག་ད་དེ་དེ་བ་ལ་ཁྲུས་ཁང་ནང་ལ་ག་རེ་ཚང་མ་འདུག་ཤེལ་སྒོ། ཤེལ་སྒོ་ཆུང་ཆུང་དེ་ནས་འདུག་དེ་ཆ་ཚང་ཁ་གཅོད་བྱས། ཁ་གཅོད་ལོགས་སུ་ཡང་ང་དེ་ནས་ཡག་པོ་འདུག་ཁོའི་ཚིག་གི་ སྣོད་ཅིག་གཞན་པ་ཅིག་ནས་ཉོས། གཞན་པ་དེ་འགྱིག་སྣོད་རིགས་སུ་གྱུར་བ་གོ་གི་འདུག་ན་འདི་འདུག་ཆེན་པོ་དེ་འདྲ། ཆུང་ཆུང་གོ་ན་ཆུང་ཆུང་འབྲིང་འབྲིང་གོ་ན་འབྲིང་འབྲིང་། ཨོ་དེ་ཐབ། གླང་ཆེན་ཐབ་རེད་ཤག नाश्ता। बोंडा। बोंडा। सिर्फ बोंडा, मस्त है। ये भी कोकोनट का मिल गया ना। नीलम। नीलम का। नीलम का है। དེ་ད་འདི་ལྡུམ་རའི་ཟུར་ལ་དེ་ཀ་ཡ། ཁོང་ཚོས་གར་ཌེན་སེ་ཕར་ཟེར་དོ། འོ་དེ་འདྲ་བཙོང་ཡ་འདུག་ད་དེ་སྐྱོགས་རིགས་སྣ་ཚོགས་འདུག་ཨ་མ་མ་དེ། མི་སྣ་ལོ་ཡི་སྐྱོགས་འདི་ཡིན་ཟེར་ཡིན་ཟེར་ཨ་ཟེར་ཆུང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 ་བྱས་ལ། དེ་ཆེན་པོ་གོ་ན་ཆེན་པོ་འདུག་ཚལ་སྐྱོགས་དང་འབྲས་སྐྱོགས་དང་། འོ་ཡ། འདི། ཚགས་ཡག་དེ་ནི་ཡིན། དེ་ནི་ཕ་ཆུ་དུ་ལ་ཡང་སྐྱོགས་ཞིམ་པོ་དེ་འདུག་ཐོར་མ་དེ་འདུག་དེ། ཐོག་ལ་ཡི་འདུག་དེ། དེ་ལ་ཡག་པོ་རག་ད་གོ་ཤལ་ན་གར་གྱི་ཚོང་ཁང་དེ་མིང་ག་ས། མ་ཧཱ་ར་ཇ། མ་ཧཱ་ལག་ཤྨི་ས། མ་ཧཱ་ལག་ཤྨི་ར་མ་ཧཱ་ར་ཇ་ལ། མ་ཧཱ་ལག་ཤྨི་ཟེར་དུ་ཚོང་ཁང་དེ། ན་ཅ་ལག་ནས་འཛོམས་པོ་འགྲོ་ཞིག་དེ་དེར་ཤ་འདར་རླངས་འཁོར་བབས་ཚུགས་ཤིག་འདུག་ཨ། ཨིན་སྐད་ཞུས་ན་བྷས་སི་ཊེན། འོ་འདི་ཉེ་འགྲམ་དུ་བ་འདུག་ རྣམ་པ་ཚོ་ལྷོ་ཕྱོགས་ངོས་ལ་བཞུགས་མཁན་ཡིན་པ་ཡིན་ན། ད་ལྷོ་ཕྱོགས་གཅིག་པོ་མ་རེད། ཐག་རིང་ཡོང་མཁན་གྱི་མགྲོན་པོ་འདི་ནས་ར། འདི་ཤོར་རེད་འདུག་སྟེ། འདི་ཚང་མ་བཟོ་གྲྭ་འདིར་དང་ཀོ་ཀོ་ནཊ་ལབ་དེ། ད་འདི་ནས་ཡང་འདི་ནས་ཐོག་བརྩེགས་བཞི་ཐོག་ཅིག་འདུག་ད་དེ་ལས་ད་འགྲོ་མེད། ཡིན་ནའི་སློབ་གྲྭ་ཁག་འགྲོ་འདི་དང་དགོན་སྡེ་ཁག་སོགས་ཚང་མ་འདིར་མ་འདེབས་འདེབས་ཉོ་ན་ཆ་ཚང་འདི་ཤོར་འདུག་ཆེ་ཆུང་སྣ་ཚོགས་འདུག་ཡིན་ཡང་ད་ཐ་མ་ཐག་ཆོད་དེ་འདི་གསུམ་ཉོས། གཅིག་གཉིས་གསུམ། འོ་འདི་ཉོས་པ་ཡིན། སི་ཊིལ་ཉོས་ར། ཨ་ནི་ད་ཁ་ལག་ཚོ་ལ་འདི་སི་ཡག་ཡོད་རེད་ད། ཁ་ལག་གི་ཟས་ཀྱི་ཟས་བཅུད་འདི་ལ་གནོད་སྐྱོན་མེད་པ་བྱས་ར། ཨ་ནི་ཧ་ཡང་གི་རྫས་དང་འདི་ཚོ་ནམ་རྒྱུན་ན་གཟུགས་པོ་ལ་གནོད་སྐྱེལ་གི་རེད་ལབ་ད། དེ་བཞིན་ད་སི་ཊེན་ལེ་སི་ཊིལ་ལབ་ན་ལྕགས་ཁོ་རང་གི་ཡིན་པ་སོང་ཙང་ཨ་ནི་གཟུགས་པོ་ལ་ཁ་ལག་ད་ཁོ་ཚོ་གི་སྒྲིག་རྒྱུ་ཡོད་ར། དེང་སང་གཙོ་བོ་དེ་འཕྲོད་བསྟེན་གཅེས་འཛིན་ར། འཕྲོད་བསྟེན་ཆེད་དུ་གཅེས་འཛིན་གནང་དགོས་དོ། འདི་འདྲའི་ཉོ་བ་ཡིན་ན་དོན་ཆེན་པོ་ཞེ་དྲག་རེད་ཤག་འདི་བཟོ་ལྟ་དང་སྙིང་རྗེ། འདུག་ཡ་དེ་རུ། ཡག་པོ་ར། ད་བ་རྩིས་རྒྱབ། ཉིན་མོ་ཞལ་ལག་ཅིག་ཟ་ག་སླེབས་དུས་དེ། ང་ག་རེ་མངགས་ཡིན་ཟེར་ན་ཕུ་ཤ་ཀ་ཟེར་ནས་ཤ་མེད་ཀྱི་འབྲས་ཅོག་རེད། ཕྱེད་ཀ་ཅིག་མངགས་ཡིན་པ། ཉ་ཤ་སྐམ་པོ་དེ་ཡོད་བྱས། ལྷོ་ཕྱོགས་ཡོད་ནི་མིན་ནི་རེད། བསྟན་འཛིན་ཅི་ཀེན་བི་རི་ཡ་ནི་ཅིག་དང་ལྷོ་ཕྱོགས་རོ་མལ་པ་ར་ཊ་ཅིག་མངགས་སོང་། ཟ་ཁང་དེ་མིང་འདི་བྱས་ཏེ་ཤཱན་ཏི་ཟ་ཁང་བྱས། སེམས་ལྷོད་ལྷོད་དང་ཞི་བའི་ཐོག་ནས་འདུག་མཆོད་ཡིན་ཟེར་བ། སེམས་ལྷོད་ལ་ཞུགས་ཅིག་ནས་ཞི་ལ་མཆོད་ཡིན་ཟེར་རེད། ཉི་མ་གནང་གོ། ཉི་མ་གནང་གོ། ཚང་མ་ལ་སྐུ་ཚེ་རིང་། ཇ་དཔེ་ཞིམ་པོ་ཞིག་ཡོད། ཇ་དེ་ནས་བླུགས་འདུག་ར། འོ་མ་དེ་ནས་བླུགས་འདུག་ནས། ཨ་ནི་དཔེ་མི་ཞིམ་པོ་འདུག་བོད་པ་ལ་དགོས་ཡ་གི་ཇ་དེ་རེད་ཤག་བཀྲ་ཤིས་བདེ་ལེགས་དཔལ་ལྡན་ཚོགས། ཨ་མ་པ་ཅི་ཀང་ཀང་ཚོགས། ལྷན་དུ་བདེ་བ་ཐོབ་པར་ཤོག་ཨོ་ཐོབ་པར་ ཧེ་པི་ལོ་གསར། ཨ་རེ། ཨ་རེ་ཨ་རེ། Thank you, thank you. ཐུགས་རྗེ་ཆེ། གདན་གྱི་ད་ག་སླེབས་དུས། གདན་བཙོང་ས། གདན་བཙོང་ས་ཚོང་ཁང་དེ་འདྲ་ཞིག་འདུག་སི་ལིབ་ཝེལ་གྱི་ཚོང་ཁང་རེད་ཤག་དེ་གདན་གྱི་གཉེར་པ་དུ་མ། རྩིས་ཤག་ད། དེ་སྤོ་རུ་ནས་འགྲོ་འདུག་ཁོང་ཚོ། དེ་ཆ་ཚང་ཁོ་རང་ཚོ་ཞིག་དེ། नमस्ते। नमस्ते भैया। Range. Range ये 16,000, ये 19,000. ཐུག་པོ་ཡག་པོ་འདུག་གདན་གཉིས་ལ་30000ལས། 13,000. ལྕགས་ནས་ད། ཨ་ལེ། Okay, और रेंज यही है? मिलता है और बहुत है, वो पूरा वही है then. अच्छा। 25, 30, ये 16 ऑफ है पूरा। ད་འདི་གདན་ནི་འདི་སེ། ཏོག་སྐྱོ་གྲང་རེད་ས་གྲུབ་ཆའི་གྲུབ་ཆའི་ཤག་ཁྲི་གཅིག་གང་རེད་ཤག་ད་དེ་ཚོ་2500རེད་ཤག་ད་དེ་འདྲ་བོ་ནི་13000དང་16་དེ་འདྲ་རེད་ཤག་ཨ་ནི་ཁོང་ཚོ་གེ་རན་ཊི་ལོ་7སྤྲད་དོ། ལོ་7། पक्का है? ད་རིང་བརྙན་འདི་འདི་འདྲའི་ཆེད་ལ་མཚམས་འཇོག་ཞུ་ཡ་ཡིན། མཐའ་དོན་འདི་ལ་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་བསྐལ་བརྒྱའི་བར་དུ་གནས་པ་དང་། བོད་གཞིས་བྱེས་གཉིས་མཉམ་འཛོམས་ཡོང་ཡ་སྐྱིད་པའི་ཉི་མ་མགྱོགས་ནས་མྱུར་དུ་ཤར་བར་ཤོག་སྨོན་འདུན་ཞུ་ཡ་དང་སྦྲགས་བྱས་ནས་འདིར་མཚམས་འཇོག་ཞུ་ཡ་ཡིན། ཐུགས་རྗེ་ཆེ།